ཨོ་ལགས་སོ། ད་ད་རིང་ང་ཚོ་སྦྱང་ཡ་དེ་ད་བོད་ཡིག་གི་ཨང་གྲངས་བླུག་ཡ་སྦྱང་ངེ། ད་བོད་ཡིག་གི་ཨང་གྲངས་བླུག་སྟངས་དེ་གཅིག་དེ་ལ་ད་ལྟ་ཨང་གྲངས་ཁོ་རང་ཨང་ཀི་ནམ་བར་གཅིག་གཉིས་མིན་པ་བྱས་ན། ཨང་གྲངས་དེ་ཡིག་ཐོག་ཐོག་ནས་རོ། གཅིག་གཉིས་གསུམ་བཞི་ལབ་ཡ་དེ་འདྲའི་རོ་ཅིག་བྲིས་སྟངས་སྦྱང་ངེ། ད་འདི་གི་ཆེད་དུ་ང་ཚོ་དང་པོ་ག་རེ་བྱེད་ཡ་རེད་ཞུ་བ་ཡིན་ན་རོ། ཨ་ནི་ཁྱེད་རང་ཚོ་མའི་ཀྲོ་སོཕ་ཝོར་ཌི་ནང་ལོགས་ལ་དེ་འདྲའི་རོ་ཅིག་བྲིས་ནས་བཞག་རོགས་གནང་། དེ་ཞུ་ཨ་ད་ག་བེ་རོ། དེ་འདྲའི་རོ་ཅིག་བྲིས་ནས་བཞག་རོགས་གནང་། གཅིག་ནས་སོ་སོ་ད་ངས་ད་ལྟ་འདི་ལ་ཡོད་པ་60་པོ་དེ་བཟོས་བཞག་ཡོད། ཨ་ནི་འདུག་སེ་བྲིས། ཚང་མ་དང་པོ་གཅིག་བྲིས་ཚར་བའི་རྗེས་ལ་གཅིག་གཉིས་གསུམ་བཞི་འདུག་བྲིས་ཚར་བ་ན། ད་དེ་ལ་ཤད་ཅིག་རྒྱག་དགོས་འདུག་ཨོ་ཡ། འདི་ཆ་ཚང་འདུག་བྲིས་ཚར་ན་འདི་ཆ་ཚང་འདུག་དཀྱིལ་མ་ལ་བཞག་རོགས་གྱིས། ཡི་གེ་འདི་ཆ་ཚང་དཀྱིལ་མ་བཞག་ཚར་སོང་ན། སེབ་བྱས་བཞག་རོགས་གྱིས། ད་མའི་ཀྲོ་སོཕ་ཝོར་ཌི་ནང་ལོགས་ལ་བྲིས་ཚར་བའི་རྗེས་ལ་ཨ་ནི་ཕར་ཕྱོགས་ད་འདུག་བྱས་ནས་ཡར་སྦྱར་ཡ་ཡོད་རེད། ད་གལ་སྲིད་ཁྱོད་རང་ཚོ་གིས་རེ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 ་བྲིས་བསྡད་པ་ཡིན་ན་དུས་ཚོད་ཞེ་པོ་འགོར་གྱི་རེད། གཅིག་ནས། གཉིས་ནས་ཨ་ནི་ཤོག་གུ་ཡར་མར་འཁྲུག་པའི་གི་ཉེན་ཁ་ཡང་ཡོད་རེད། མཚམས་མཚམས་ལ་ང་ཚོ་ཤོག་གུ་ཡར་མར་འཁྲུག་འགྲོ་དུས་ཙམ་པ་གཅིག་མེད་པ་བཟོས་ཌི་ལིཊ་བཏང་དུས་ཙམ་པ། དཔེར་ན་ཆ་བཞག་ན། ཤོག་གུ་འདི་ད་ཤོག་གུ་དང་པོ་གཉིས་པ་འདྲ་བོ་ཅིག་འཁྲུག་བྱས་ཡར་མར་བཏང་དགོས་ཡོད་ན། ཨ་ནི་ནམ་བར་དེ་ཡར་མར་འགྲོ་ཤེས་རེད། གལ་སྲིད་ད་ཁོ་འདི་བླུགས་པ་ཡིན་ན་ཨོ་ཊོ་མེ་ཊིག་ཆགས་འགྲོ་གི་རེད། ད་ཁོ་གལ་སྲིད་གསུམ་པ་མེད་པ་བཟོས་ན་གསུམ་པ་དེ་ཡར་སྒང་ལ་ཡར་སྦྱར་འགྲོ་གི་རེད་ད། འོ་དེ་འདྲ་བྱས། ད་ཁྱོད་རང་ཚོ་མའི་ཀྲོ་སོཕ་ཝོར་ཌི་ནང་ལོགས་ལ་འདི་འདྲ་ཅིག་འབྲི་རོགས་གནང་ཞུ་རྒྱུ་ཡིན་རོ། ཨ་ནི་གལ་སྲིད་ད་ད་འདོད་དེ་འདྲ་བྲིས་ཐུབ་མེད་པ་དེ་འདྲ་ཡིན་ན་ཨ་ནི་ངས་ད་ལྟ་འདུག་སེ་ཌི་སི་ཀི་རིབ་ཤན་ནང་ལོགས་ལ་འདུག་སེ་ཕབ་ལེན་བྱས་བཞག་བཞག་གོ། ཁྱེད་རང་ཚོ་ཕབ་ལེན་བྱེད་རོགས་གནང་ཞུ་རྒྱུ་ཡིན། དེ་དོ། ད་དེ་འདྲ་བྲིས་ཚར་བའི་རྗེས་ལ་ག་རེ་བྱེད་ཡ་རེད་ལབ་ན། ཌོ་ཁུ་མེན་ཊི་ནང་ལོགས་ལ་ཨིན་ཌི་ཛའིན་ཌོ་ཁུ་མེན་ཊི་ནང་ལོགས་ལ་ཕྱིན། ད་ཁྱེད་རང་ཚོ་གིས་དེ་འདྲ་ཅིག་བྱས་ད། ང་ཚོ་འདི་ནས་ཤོག་གྲངས་དང་པོ་འདི་ནས་མར་ད་འདི་ནས་འགོ་བཙུགས་རོ། འདི་ནས་འགོ་བཙུགས་རེད། ཤོག་གྲངས་དང་གཅིག་ལ་རོ། ཨ་ནི་གཉིས་གསུམ་འདི་ནས་མར་ཆ་ཚང་བཞི་ལ་ཡ་དེ་བྱ་རུ་རོ། ང་ཚོ་ག་རེ་བྱས་རེད། དང་པོ་ཕའིལ་ནང་ལ་ཕྱིན། དེ་ནས་དེ་འོག་དེ་ལ་པི་ལེ་སི་ལབ་ཡ་ཅིག་སླེབས་རེད། ཁྱེད་རང་ཚོས་གཟིགས་མེད་ན་ངས་དེ་འདུག་སེ་དེ་ཆེར་བཏང་ནས་ཛུམ་བཏང་ན་ཁྱེད་རང་ཚོས་མཐོང་ཡ་ཆེད་དུ་རོ། དེ་ཞུ་ཨ། ཕའིལ་ནང་ཕྱིན། ཨོ་ཡ། དེ་ལ་པི་ལེ་སི་ལབ་དོ། ཨོ་དེ་ལ་ནེམ་འགྲོ་ཅི། ད་གལ་སྲིད་ཁྱེད་རང་ཚོ་མགྱོགས་ལམ་ལབ་ན་འདྲ་མྱུར་ལམ་དེ་མགྱོགས་དགོས་ཡོད་ན་ཀོན་ཊོལ་ཌི་ནེམ་ན་འགྲིག་གོ། གཅིག་པ་གཅིག་རྐྱང་རེད། ཨོ་ཡ། ད་དེ་ནེམ་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་ད་གི་ཕའིལ་དེ་ག་པར་བཞག་ཡིན་པ། ཨང་གྲངས་ཅིག་ཡོད་རེད། ཨང་གྲངས་གཅིག་པོ་ཡོད་རྒྱུ་ཕའིལ་དེ་ག་པར་བཞག་ཡིན་པ། ད་ནི་ངའི་ཕའིལ་དེ་འདི་ནང་ལ་ཡོད་རེད། ངས་འདུག་སེ་ནས་འདུག་སེ་ནས་བཞག་ཡོད་རེད། ཡུ་ཊུབ་ནང་ལོགས་རིང་ལ་ནི། དེ་དོ་ནམ་བར་ལ་དོ། འོ་དེ་ག་ནེམ། ཨོ་ཁེ་ནེམ་རོ་ཅི། ད་ཨོ་ཁེ་ནེམ་དུས་ཙམ་པ་ཁྱེད་རང་ཚོ་ད་དེ་སྒང་ལ་འདུག་སེ་ནས་ཡི་གེ་རོ་ཅིག་སླེབས་རེད། འོ་དེ་ག་རེ་བྱས་དེ་ལ་གཡུག་ཡ་ད། ད་དེ་འདི་ན་གཡུག་ཡ་ཐེངས་མ་གཅིག་གཡུག་གཡུག་སོང་། ད་དེ་ཟུར་དེ་ལ་དམར་པོ་ཅིག་སླེབས་རེད། ཁྱེད་རང་ཚོ་དམར་པོ་ཅིག་ཆགས་ཡོད་རེད། དམར་རྟགས་རོ་ཅིག་ཆགས་ཡོད་རེད་རོ། དེ་དམར་རྟགས་དེ་ཚོ་འོ་དེ་སྒང་ལ་ཐེངས་མ་གཅིག་ནེམ། ཨོ་ད་ང་ཚོ་ག་རེ་བྱས་རེད། ཕར་ཕྱོགས་ལ་གཡུག་ཡ་རེད་ད་འདི། ཕར་ཕྱོགས་ལ་ཐེངས་མ་གཅིག་གཡུག་གཡུག་སོང་། ད་མགོ་ནས་ཅིག་ལེན། དེ་དམར་རྟགས་དེ་ནེམ་བྱས་ནས། དེ་ནས་འདི་ལ་ནེམ་དུས་ཙམ་པ་ཁྱེད་རང་ཚོ་དེ་ལ་ནེམ་དུས་ཙམ་པ་ཤིཕ་ཊི་ལབ་ཡ་དེ་ཡིན་གཅིག་མིན་གཅིག་ནེམ་རོགས་གནང་ཞུ་གི་ཡིན་རོ། དེ་ཞུ་ཨ། དང་པོ་ངས་དེ་ལ་ཀི་བོཌ་དེ་ཀི། འདི་གཅིག་འདུག་དེ་ཤིཕ་ཊི་ལབ་ཡ་གཅིག་འདུག་འོ་དེ་ནེམ་དུས་ཙམ་པ་ཁྱེད་རང་ཚོ་གི་མདའ་གི་ཟུར་དེ་ལ་ཀྱོག་ཀྱོག་འདྲ་ཅིག་ཐིག་ཀྱོག་ཀྱོག་འདྲ་ཁྱེད་ཚོ་ཅིག་སླེབས་རེད། ཁྱེད་རང་ཚོ་ཡག་པོ་གཟིགས་ཡོད་ན་འདི་ཞུ་ཨ། དེ་ཐིག་ཀྱོག་ཀྱོག་འདྲ་ཅིག་སླེབས་རེད། འོ་དེ་སླེབས་ན་དེ་ལ་ཐེངས་མ་གཅིག་མནན་པ་ཡིན་ན། ད་ལྟ་ཨང་གྲངས་ག་ཚོད་ཡོད་པ་དེ་ཆ་ཚང་སྦྱར་བྱས་རེད། འོ་དེ་ལ་ད་ངས་འདུག་སེ་ནེམ་གྱིན་འདུག་རོ། ཁྱེད་རང་ཚོ་ལ་ནེམ། ནེམ་དུས་ཙམ་པ་ག་རེ་བྱེད་ཀྱི་འདུག་ཟེར་ཨ། ད་ལྟ་འདི། ད་ཁོ་ན་ནམ་བར་གསུམ་པ། བཞི། ལྔ། ད་ཁྱེད་རང་ཚོ་གིས་དོ་སྣང་ཡག་པོ་བྱེད་ན་རོ། ཨང་གྲངས་འདི་འདུག་སེ་སླེབས་རེད་དེ། དང་པོ། གཉིས་པ། འདི་དང་པོ་བྱས། འདི་གཉིས་པ་བྱས། དེ་གསུམ་པ་སླེབས་རེད། དེ་ལ་གསུམ་པ་སླེབས་རེད། དེ་ནས་དེ་ལ་བཞི་པ་སླེབས་མ་རེད། དེ་ནས་དེ་ལ་བཞི་པ་སླེབས་རེད། དེ་ནས་མར་མར་མར་འགྲོ་རེད། ད་འདི་ཆ་ཚང་། འདི་རྗེས་ལ་ང་ཚོ་ག་རེ་བྱས་རེད་ལབ་ན། འདི་ད་གཅིག་ལ་ལ་ས་ཆ་གཅིག་འདུག་འོ་དེ་སྒང་ལ་འདུག་སེ་ནས་ཐེངས་མ་གཉིས་ནེམ། ཨ་ནི་ཀོན་ཊོལ་ཨེ་ནེམ་རོགས་གྱིས། ཀོན་ཊོལ་ཨེ་ནེམ་ན་ཆ་ཚང་བདམས་གི་རེད། བདམས་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་ ཁ་སང་ཉི་མ་ང་ཚོ་ཞུ་བ་ནང་བཞིན་འདི་ཟུར་འདི་ལ་ཅིག་ཡོད་ཐིག་གསུམ་ཡོད་སྐྱོ་ཅིག་འོ་འདི་མནན་རོགས་གྱིས། མནན་ཚར་བའི་རྗེས་ལ་Adobe Word Ready Paragraph Composer ལབ་ཅིག་འདུག་འོ་འདི་མནན་རོགས་གྱིས། འོ་འདི་མནན་ན་ག་རེ་ཁྱད་པར་ཡོད་ལབ་ན་ད་ལྟ་ང་ཚོ་གི་ཞབས་ཀྱུ་འདི་ཚོ་མར་འགྲོ་ཆེ་དྲགས་རྒྱུ་འདི་ཚོ་ཏག་ཏག་འདུག་ཟེར་ཡ་གང་ལེགས་རེད། འོ་འདི་རེད། ད་ཨང་གྲངས་བླུགས་ཚར་བ་བྱས། ད་ཨང་གྲངས་བླུགས་ཚར་བའི་རྗེས་ལ་ང་ཚོ་གིས་ད་ཡི་གེ་བྲིས་དགོས་རེད། ང་ཚོ་ཡི་གེ་བྲིས་ཡ་ལ་ག་རེ་བྱས་རེད། ཡི་གེ་བྲིས་ཡ་ལ་ཁྱེད་རང་ཚོ་གི་ད་ལྟ་ལམ་ཁ་མང་པོ་ཡོད་རེད། ཁྱེད་རང་ཚོ་ལ་དེ་ལམ་ཁ་མང་པོ་ཞིག་ཡོད་རེད་ར། ཁྱེད་རང་ཚོ་གི་ཐད་ཀར་བྲིས་ནའི་འགྲིག་གི་རེད་ལ། ཡང་མིན་ན་ཁྱེད་རང་ཚོ་གི་ད་ལྟ་སྔོན་ནས་ཁོ་རང་Microsoft Word ནང་ལོགས་ལ་འདུག་བྱས་ནས་ཅིག་སྔོན་ནས་ཁོ་རང་བྲིས་བཞག་རོགས་བྱེད། ད་Microsoft Word ནང་ལོགས་ཁྱེད་རང་ཚོ་གི་དོ་སྣང་བྱེད་ས་ཅིག་ག་རེ་རེད་ཞུ་བ་ཡིན་ན། དེ་འདྲའི་ཡི་གེ་ཆུང་ཆུང་ཅིག་རོ། ད་ལྟ་ཕ་འདི་ཡི་གེ་ཆུང་ཆུང་དེ་ཕར་ཕྱོགས་ལ་འདུག་སེ་ཡར་སྦྱར་བཞག་ན། སྦྱར་བཞག་པའི་སྐབས་ལ་དེ་ཆུང་ཆུང་དེ་ཆེན་པོ་ཆགས་འགྲོ་གི་རེད། ཁོ་རང་གཅིག་པ་གཅིག་རྐྱང་ཚེག་ཚང་མ་གཅིག་པ་གཅིག་རྐྱང་སླེབས་ཀྱི་རེད། དེ་འདྲ་སོང་ཙང་ང་ཚོ་ག་རེ་བྱས་རེད། འདི་སེབ་བྱེད་རོགས། དེ་འདྲ་རུ་ཅིག་བྲིས་བྱས་སེབ་བྱེད་རོགས་གནང་། ད་འདི་ཅི་ཙམ་ན་ང་ཚོ་གི་Microsoft འདི་ག་ལ་InDesign ནང་ལ་ཕྱིན། InDesign ནང་ལོགས་ལ་ག་རེ་བྱས་རེད། འདི་ནང་ལོགས་གཉིས་པ་འདི་ནས་ད་ང་ཚོ་ད་གིན་ཞུ་བ་ནང་བཞིན་Place བྱས་དེ་ན། ད་Place ལབ་ཡ་དེ་འོ་དེ་མནན་པ་རེད། Place མནན་ཚར་བའི་རྗེས་ལ་ཁྱེད་རང་ཚོ་གི་ད་ལྟ་ངའི་དཔེ་ཆ་དེ་བླ་མ་མཆོད་པ་བདེ་སྟོང་དབྱེར་མེད་མ་ལ་དབྱེར་མེད་ལབ་ཡ་དེ་རེད། འོ་དེ་མནན་རོགས་བྱེད། ཨ་ནི་Open མནན་རོགས་གནང་། མནན་ཚར་བའི་རྗེས་ལ་ཁོང་ཚོ་གི་ཏོག་ཙམ་ཅིག་དུས་ཚོད་འགོར་གྱི་རེད། ཁོ་རང་ད་ཡི་གེ་མང་ཉུང་ལ་དཔག་པའི་ཁོ་རང་ཚོ་དུས་ཚོད་ཅིག་འགོར་གྱི་རེད། འདི་ཚར་སོང་ན་འདུག་ཐིག་སྒང་ལ་འདུག་ཡི་གེ་ཅིག་སླེབས་སོང་། དེ་མནན་རོགས་གནང་། འདི་ང་ཚོ་དེ་ལ་ཡི་གེ་བྲིས་ས་བཟོས་ཡོད་རོགས། འོ་དེ་མནན་རོགས་བྱེད་ཅིག་ཐེངས་མ་གཅིག་འོ་ཡ། ད་འདི་རྗེས་ལ་འདི་ཟུར་འདི་མནན། ཨ་ནི་འདི་ཕར་ཕྱོགས་འདི་ལ་གློད་རོགས་གནང་རོགས། འདི་རྗེས་ལ་འདི་དམར་རྟགས་འདི་མནན་བྱས་སྒོ་ནས་དམར་རྟགས་འདི་མནན། ང་ཚོ་ག་པར་འགྲོ་ཡ་ལབ་ན་ཡི་གེ་གསུམ་པ་དེ་ལ་འགྲོ་རོགས། གསུམ་པ་མནན་ན་ཐེངས་མ་གཅིག་མནན་ཚར་འགྲིག་ཚར། ཁོ་རང་རང་བཞིན་གྱི་ཆ་ཚང་བཟོས་བཞག་ཡོད། དེ་ནས་ཁྱེད་རང་ཚོ་གི་ལས་ཀ་དམིགས་བསལ་དེ་ཆེན་པོ་ཡོད་མ་རེད། ན། དེ་ཞུ་ཨ། ཁོ་དུས་ཚོད་དེ་ལེན་གྱི་རེད། འོ་ཡ། ཁྱེད་རང་ཚོ་དེ་སྲིད་ད་རོ། འདུག་ཟིན་ནས། ད་ཆ་ཚང་སྦྱར་ཚར། ཆ་ཚང་བཟོས་ཚར། ད་བཟོས་ཚར་བའི་རྗེས་ལ་ཁྱེད་རང་ཚོ་ཡག་པོ་གཟིགས་པ་ཡིན་ན་དེ་ལ་ཡག་པོ་གཟིགས་རོགས་གནང་རོགས། དེ་ལ་ཡག་པོ་གཟིགས་ད་རོགས། འདི་རྒྱ་གར་སྐད་དུ་ལབ་ཅིག་ཡོད། རྒྱ་གར་སྐད་དུ། འདི་ར་ག་ད་ག་ཡ་དེ་རྒྱ་རེད། ཡིན་ན་ཡང་ཡག་པོ་རང་མཐོང་མི་འདུག་ཡིག་གཟུགས་དེ་ཁྱད་མཚར་ཞིག་འདུག་བ། འོ་དེ་ནི་ག་རེ་བྱས་རེད། དེ་ལ་མནན། ང་ཚོ་འདི་Vertex Tool ལེན་གྱི་དེ་མནན་རོགས། ནི་Control A མནན་རོགས་གྱིས། Control དང་A མཉམ་དུ་མནན། ཆ་ཚང་བསྡམས་ཚར་བའི་རྗེས་ལ་དེ་ལ་ཐིག་གསུམ་ཡོད། འོ་དེ་མནན། ནི་དེ་ལ་མནན་རོགས་གྱིས་རེད། དེ་མནན་ན་ཁོ་དུས་ཚོད་ཏོག་ཙམ་ལེན་གྱི་རེད། ཨ་ནི་འདི་རྗེས་ལ་ཆ་ཚང་ཕར་བཟོས་བཞག་ཆ་ཚང་བཟོས་ཚར་སོང་། འོ་ཡ། ད་ང་ཚོ་གི་དེ་ལ་དེ་ཡི་གེ་དེ་ཞིག་ཡར་མར་འགྲོ་ཤག་དུས་ཆ་ཚང་བཟོས་ཆོག་རེད། ད་ཁྱེད་རང་ཚོ་གི་འདི་རྗེས་ལ་ང་ཚོ་ད་ལྟ་མགོ་འགྲོ་ལོག་རོགས་ཨ་མ་འགྲོ་དེ་འོ་དེ་བཟོས་ཡིན་ད་རོགས། འདི་Control X མནན་རོགས་གྱིས། ཁྱེད་རང་ཚོ་ག་རེ་མནན་མེད་རེད། Control X མནན་རོགས་གྱིས། X། X མནན་ན་བ་གོ་རེད་པོ། Control X མནན་ན་བ་གི་རེད། འོ་ཡ། ད་འདི་ཡར་འཐེན་རོགས། ཡར་འཐེན་ཚར་བའི་རྗེས་ལ་ང་ཚོ་ག་རེ་བྱས་རེད། འོ་ཞུ་བ་ད་ལྟ། ཨོ་དེ་ནང་དེ་ལ་ཡོད་རོགས། དེ་ལ་ཁྱེད་རང་ཚོ་གི་འགོ་བརྗོད་བཟོ་དགོས་རེད། འགོ་བརྗོད་བཟོ་ཡ་ལ་ཐེངས་མ་གཅིག་ག་རེ་བྱས་Control V བྱེད་རོགས་གྱིས། Control V ལབ་དུས་ཙམ་པ་ཡར་སྦྱར་གྱི་ཡིན་ལབ་དགོས་རེད། འོ་ཡ། ད་དེ་ཁྱེད་རང་ཚོ་གི་ཆེ་ཆུང་ག་ཚོད་དགོས་ཡོད་མེད་དེ་གཟིགས་གཟིགས་གནང་རོགས་གནང་ཞུ་གི་ཡིན་རོགས། ད་དེ་འགོ་བརྗོད་ཡིན་ཙང་འགོ་བརྗོད་དེ་ངས་འདུག་སེ་དཀྱིལ་མ་བཞག་བྱས་ཏོག་ཙམ་ཆེན་པོ་བཟོས་ཀྱི་ཡིན། གཞན་དང་མ་འདྲ་ཏོག་ཙམ་ཆེན་པོ་བཟོས། འདི་ག་ལ་ང་ཚོ་མགོ་དེ་བྲིས་རོགས། ཡིག་མགོ་འདུག་སེ་བྲིས་རོགས། འོ་ཡ། བདེ་སྟོང་དབྱེར་མེད་མ་ལབ་དོ། འོ་ཡ། ད་འདི་རྗེས་ལ་ང་ཚོ་ཡི་འདི་ཏག་ཏག་བཟོས། འདི་ཏག་ཏག་བཟོས་ལ་འདི་འོག་དེ་ལ་ཐིག་འདུག་སེ་སླེབས་དོ། ཐེངས་མ་གཉིས་མནན་རོགས་གྱིས། ཁོ་ཡར་སྦྱར་གྱི་རེད། འདི་རྗེས་ལ་འདི་དཀྱིལ་མ་ཏག་ཏག་བཞག་ལ་འདུག་སེ་འཐེན་ན་འགྲིག་གི་རེད། དེ་འཐེན་སོང་། འོ་ཡ། འདི་དཀྱིལ་མ་ཏག་ཏག་སླེབས་སོང་། ད་ང་ཚོ་ཐིག་དཀྱིལ་མ་དེ་འདི་རེད། འདི་གཟིགས་གཟིགས་གནང་རོགས་གནང་དེ་ཞུ་ཡས་རོགས། འོ་ཡ། ད་འདི་རྗེས་ལ་ང་ཚོ་གི་ད་ལྟ་ཆ་ནས་དེ་ལ་ཡི་གེ་མང་པོ་ཞིག་འདུག་སེ་ཡར་མར་འཁྲུག་བསྡད་ཀྱི་རེད། ཁྱེད་རང་ཚོ་གི་ཡག་པོ་གཟིགས་པ་ཡིན་ན་ཡི་གེ་ཡར་མར་འཁྲུག་བསྡད་ཡོད་རེད། ད་ང་ཚོས་ག་རེ་བྱས་རེད། དེ་ཆ་ཚང་བཟོས་རེད། ད་བཟོས་དུས་ཙམ་པ་Control A མནན་རོགས་གྱིས། ད་ཡི་གེ་གཉིས་བར་གྱི་རྒྱང་ཐག་དེ་ང་ཚོ་བཟོས་ཡས་དེ་ཁ་སང་ཉི་མ་དེ་ཞུ་བ་ནང་བཞིན་Leading ལབ་ཡས་དེ་ཡིན་པ། དེ་ལ་ཡིན་པ། འོ་དེ་མནན་རོགས་གྱིས། Leading་30་བཞག་རོགས་གྱིས་དང་པོ། འགྲོ་ཕལ་ཆེར་ང་ཚོ་ཡི་30་བཞག་ན་ཁོ་དེབ་གཙང་མ་སྙིང་རྗེ་མོ་ཆགས་ས་རེད། འོ་ཡ། ད་30་བཞག་ཚར་བའི་རྗེས་ལ་ཁྱེད་རང་ཚོ་ཡག་པོ་གཟིགས་པ་ཡིན་དེ་ལ་དོ། ཡི་ཞབས་ཀྱུ་དེ་ཚོ་དེ་བས་ཐིག་ཕྱི་ལོགས་འགྲོ་ཆེ་དྲགས་ཡོད་དོ། ང་ཚོ་འདི་ལ་བཟོ་བཅོས་རྒྱག་ཡ་ག་རེ་ཡོད་ལབ་ན་Control A མནན་བྱས་ང་ཚོ་དེ་ལ་ཡོད་པ་Baseline Shape ལབ་ཡ་ཅིག་སླེབས་རེད། དེ་ལ་འོ་དེ་མནན་རོགས་གྱིས། ཏོག་ཙམ་ཡར་བཏང་ཡ་རེད་ད་དེ་ལ། ཡ་འདུག་གཟིགས་གཟིགས་གནང་རོགས་གནང་ཞུ་གི་ཡིན་རོ། ནམ་རྒྱུན་ནི་ངས་ཨང་ཀི་གསུམ་དང་བཞི་བར་ལ་བྲིས་ཡོད་དེ། འོ་ཡ་འདི་འགྲིག་སོང་། ད་འདི་ཆ་ཚང་ནས་འགོ་ནས་ཡང་ཀོན་ཊོལ་ཨེ་མནན་བྱས་འདི་ཟུར་འདི་མནན་རོགས་གྱིས། འདི་justify with the last line ལ་ད་འོ་འདི་མནན་རོགས་གྱིས། འོ་ཡ་མནན་ཚར་བའི་རྗེས་ལ་ཁོང་རྣམ་ཚོ་གི་དུས་ཚོད་དེ་ལེན་སོང་ང་། ལེན་ཚར་བའི་རྗེས་ལ་ང་ཚོ་འདི་འདྲས་ཞིག་སླེབས་ཡོད་ད། འོ་ཡ། ད་ཁྱེད་རང་ཚོ་གིས་ད་གལ་སྲིད་ངས་འདི་ནས་ཕབ་ལེན་བྱེད་ཀྱི་ཡོད་པ་ཡིན་ན། ཁྱེད་རང་ཚོས་གལ་སྲིད་ངས་འདི་ནས་ཕབ་ལེན་བྱེད་ཀྱི་ཡོད་ན་རོ། ཨ་ནི་ངས་ད་ལྟ་ག་རེ་ཞུ་ཡ་ཡོད་ལབ་ན་རོ། དེ་ལ་ནང་ལོགས་ལ་SS་ལབ་བྲིས་བཞག་ཡོད་ཅེས་རེད། ཁྱེད་རང་ཚོ་དེ་གཟིགས་ཡོད་ན་དེ་SS་ལབ་དོ། SS། འོ་དེ་གཉིས་དེ་ག་རེ་རེད་ལབ་ན། དེ་ཡི་གེ་དེ་དཔེ་ཆུང་ཆུང་ཡི་གེ་ཆུང་ཆུང་ཡིན་ལབ་དགོས་རེད། ངས་ད་ལྟ་དེ་རྟགས་བརྒྱབ་ནས་བཞག་ཡོད་རེད། ང་ཚོ་གིས་ཡར་མར་འདུག་བྲིས་དུས་ཙམ་པ་ཏག་ཏག་རང་བསྡད་ཀྱི་མི་འདུག་འོ་དེ་ཙང་ཞུ་གི་ཡིན། ད་འདུག་ཆ་ཚང་ཉིད་འདུག་ཡར་མར་འདུག་ཟེར་ནས་བཏང་ཡ། ད་ཁྱེད་རང་ཚོ་གིས་འདུག་ཟེར་ཡར་མར་འཐེན་ཡ་རེད། ཁོ་ཏག་ཏག་བསྡད་འདུག་བསྡད་ཀྱི་མི་འདུག་ར། འདུག་ཆ་ཚང་གཅིག་པ་གཅིག་རྐྱང་རེད། ཨ་ནི་ཁོ་རང་ཚོ་ཏག་ཏག་བསྡད་སོང་བསྡད་མ་སོང་གཟིགས་གཟིགས་གནང་རོགས་གནང་ཞུ་གི་ཡིན་ར། དེ་ལ་ཏག་ཏག་བསྡད་མི་འདུག་འོ་ཡ་འདུག་བྱས། འདུག་བྱས་ནས་ར། ད་ཁྱེད་རང་ཚོ་གིས་འདི་རྗེས་འདི་ལ་ཨ་ནི་ཡི་གེ་ག་རེ་བཟོ་བཅོས་རྒྱག་དགོས་ཡོད་མེད་དང་འདི་ཆ་ཚང་བཟོས་ཡ་རེད། ད་འདི་ལ་ཁྱད་པར་བཟོས་ཡོད་མ་རེད། འདི་ཆ་ཚང་བཟོས་བྱས་ཨིན། ཁྱེད་རང་ཚོ་གིས་འདི་རྗེས་འདི་ལ་ཆ་ཚང་ཏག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 ་བཟོས་ཚར་ན་ཁོ་རང་ཚོ་གིས་ཞེ་དྲག་གནད་འགག་བཟོས་ཡོད་མ་རེད། ད་འདི་རྗེས་ལ་ཡི་གེ་ཆེ་ཆུང་འགྲོ་འདུག་བཟོས་ཡར་མར་འཐེན་དེ་འདྲ་བྱས་རེད། ཨ་ནི་སང་ཉིན་འདི་ལ་ང་ཚོ་ཡི་གེ་ཆེ་ཆུང་དང་དེ་ཚོ་ངས་བསླབ་ཆོག་ཅེས་ཞུ་རྒྱུ་ཡིན་རོ། ད་རིང་འདི་ད་ལྟ་བོད་ཡིག་གི་ཨང་གྲངས་བཅུག་སྟངས་འདི་ངས་ཞུས་པ་ཡིན། གལ་སྲིད་ཁྱོད་རང་ཚོ་བོད་ཡིག་ཨང་གྲངས་འདི་མེད་པ་ཡིན་ན་ཨ་ནི་ཕབ་ལེན་བྱེད་རོགས་གནང་ཞུ་གི་ཡིན། འོ་ལགས་སོ། བཀའ་དྲིན་ཆེ། ཨ་ནི་ཞུ་ཡས་གཅིག་ལ་ད་ལྟ་ག་རེ་རེད་འདུག་ལབ་ན་རོ། བོད་ཡིག་ཨང་གྲངས་འདི་སྔོན་ལ་བཅུག་པ་ཡིན་ན་རོ། ཁོ་བོད་ཡིག་ཨང་གྲངས་འདི་གསུམ་པ་རྗེས་ལ་བཞི་པ་འདི་སླེབས་མི་འདུག་འདི་ངས་དོ་སྣང་ཡག་པོ་བྱས་མེད་ས་རེད། ཁ་སང་ཉི་མ་འདི་ངས་དེ་འདྲ་རང་བྱེད་ཀྱི་འདུག་དཔེ་ཆ་དེ་འདྲ་རང་བྱེད་ཀྱི་འདུག་གོ། བོད་ཡིག་ཨང་གྲངས་བྱེད་རོགས། གལ་སྲིད་ཁྱེད་རང་ཚོ་གིས་སྔོན་ནས་ཡི་གེ་བླུགས་གཞུག་ལ་ཨ་ནི་བོད་ཡིག་ཨང་གྲངས་བླུགས་སོང་ན་ཁོ་བརྟན་པོ་ཞིག་བསྡད་ཀྱི་འདུག་ད་ངས་དེ་བོད་ཡིག་ཨང་གྲངས་དེ་བླུགས་ཆོག་བྱེད་རོགས། ཆ་ཚང་ངས་བཟོས། ཆ་ཚང་མེད་བཟོས། འདི་རྗེས་ལ་ང་ཚོ་གིས་འདི་སྒང་ལ་ཡར་ཕྱིན་རོགས། དེ་ཞུ་བ་ད་ངས་འདི་མགྱོགས་ལམ་ཐོག་ནས་བྱེད་ཡིན་ད་རོགས། ཀོན་ཊོལ་ཇི་མནན་རོགས་བྱེད། Number open right paste. འདི་ངས་ཆ་ཚང་བཟོས་བྱས་ནི་ཁྱེད་རང་ཚོ་གིས་ད་ཕབ་ལེན་བྱེད་རོགས་གནང་ཞུ་གི་ཡོད་རོ། ངས་ཁྱེད་རང་ཚོ་གིས་ད་ལྟ་ཡུ་ཊུབ་ཀྱི་ནང་ལོགས་འོག་འདི་ལ་ངས་ཁྱེད་རང་ཚོ་ལ་དེ་འདྲ་རོགས་ཅིག་ལས་རེད། ག་ལབ་དགོས་རེད། ནམ་བར་གཅིག་དང་བླ་མ་མཆོད་པ་དཔེ་ཆ་ལབ་ནི་འདི་གཉིས་ལས་རེད། འདི་གཉིས་འདི་ཁྱེད་རང་ཚོ་གིས་ཨ་ནི་དཔེ་རིང་བཟོ་རོགས་ཞེས་ཞུ་གི་ཡིན་རོ། ཁྱེད་རང་ཚོ་ལ་ངས་དཔེ་རིང་གི་མ་དཔེ་དེ་ངས་ཁྱེད་རང་ཚོ་ཕུལ་ཆོག་ཁྱེད་རང་ཚོ་ཕབ་ལེན་བྱས་བྱས་ཨ་ནི་ཁྱེད་རང་ཚོ་གིས་འདི་བྱེད་རོགས་གནང་ཞུ་གི་ཡིན། ད་ངས་དང་པོ་འདི་ཆ་ཚང་བཟོས་ཆོག་བྱེད་རོགས། ཨང་གྲངས་བྱེད་རོགས། ངས་མེད་བཟོས་དང་པོ་ཕུག་ཡོག་བྱས་བཞག་རོགས། ད་ཁྱེད་རང་ཚོ་གིས་དེ་ནི་དོ་སྣང་བྱས་པ་ཡིན་ན་འགྲིག་གི་རེད། ངས་ཕྱིར་འཐེན་བྱས་ཡོད། ད་ལྟ་ཆ་ནས་འདུག་ཕྱིར་འཐེན་བྱས་ཡོད། ཁྱེད་རང་ཚོ་གིས་ཕྱིར་འཐེན་བྱེད་སྟངས་བྱེད་རོགས། དེ་བྱེད་རོགས། ཨོ་དེ་བྱས་ན་འགྲིག་གི་རེད། ད་ངས་དེ་མགྱོགས་པོ་མགྱོགས་པོ་བྱེད་རོགས། བླ་མ་མཆོད་པ་ལབ་ཡ་དེ་ག་པར་ཕྱིན་སོང་། བླ་མ་མཆོད་པ་དེ་དང་ཡར་མེད་མ་དེ་དོ། ཨོ་དེ་དེ་ན་བླུགས་ཡིན། ཨོ་ཡ། དེ་བླུགས། ད་དེ་ན་དེ་ནས་དེ་ཡར་འཐེན་རོགས། དེ་ལ་གཉིས་པ་དེ་བླུགས། ཤུགས་གཉིས་པ་བླུགས་ཚར་སོང་། དེ་ན་དེ་ལ་མནན་བྱས་མ་དེ་དེ་ལ་བླུགས་རོགས་བྱེད། ཡ་དེ་རྗེས་ལ་ཁོ་རང་གཞན་དག་དེ་ཚོ་ཁོ་རང་གིས་བཟོས་བཞག་རེད། དེ་ཁྱེད་རང་ཚོ་གིས་ལས་ཀ་བྱེད་དགོས་མ་རེད། གསུམ་པ་ཤོག་གུ་གསུམ་པ་དེ་ནས་རོ། ད་འདི་གང་ཚོ་བདམས་བྱས་ངས་ད་ལྟ་ཞུ་བ་ནང་བཞིན་དེ་ཟུར་འདི་ལ་ཕྱིན། དེ་ལ་དེ་མནན་རོགས་བྱེད། འདི་མནན་ཚར་བའི་རྗེས་ལ་ང་ཚོ་གིས་དེ་ལ་ཨང་གྲངས་30་ཞིག་སྤྲད་རོགས་བྱེད་རོ། ཨང་གྲངས་30་ཞིག་སྤྲད་རོགས་བྱེད། ཨ་ཡ། ད་འདི། ཨོ་དགོངས་དག་དགོངས་དག་ད་ལྟ་དེ་ལ་ཨང་གྲངས་30་བྱས། འདི་མེད། འདི་འགོ་བརྗོད་རོ། འགོ་བརྗོད་འདི་མེད་སོང་འགྲིག་རེད། ཁྱད་པར་ཟེར་མ་རེད། ང་ཚོ་འགོ་བརྗོད་འདི་གཞུག་ལ་སྦྱར་ཡ་ཡོད་རོ། ཨ་ཡ། Single line composer བཟོས། བཟོས་ཚར་བའི་གཞུག་ལ་དེ་ལ་འདུག་སེ་མནན་རོགས་བྱེད། ཨ་ཡ་ད་འདི་རྗེས་ལ་འདི་ཡར་འཐེན་ཡ་རེད། འདི་རྒྱབ་འདི་བཏང་དུས་ཙམ་པ་ཁོ་ཏག་ཏག་གཉིས་འཇོམས་ཆགས་རེད། གཞན་དག་ ཚང་མ་འགྲིག་ཚར། ད་ཁྱོད་རང་ཚོ། ད་འདི་རྗེས་ལ་ཀོན་ཊོལ་D་མནན་རོགས་བྱེད། འོ་ནས་ཨང་གྲངས་བླུག་ཡ་ཆེད་དུ། ཨང་གྲངས་ཨོ་པན་བྱེད་རོགས་བྱེད། དེ་བླུགས་སོང་ཐེངས་མ་གཅིག་ཨ་ཡ། ད་ཁྱོད་རང་ཚོ་དེ་ལ་ཐེངས་མ་ཨང་གྲངས་གཉིས་པ་དེ་ཡོད། ཨ་ཡ། ཨང་གྲངས་གསུམ་པ་དེ་ནས་ཁྱོད་རང་ཚོ་ཤིབ་མནན་དགོས་ཡོད་བ། ཤིབ་མནན་སོང་ན་ཁོ་ད་ཆ་ཚང་འགྲོ་ཤེས་རེད། ཡ། ད་དེ་ནས་འདི་སྒང་ཚོ་ཀོན་ཊོལ་A་མནན་རོགས་བྱེད། འདི་སྒང་ལ་མནན་རོགས་བྱེད། ཨོ་ཡ། ལགས་སོ། ད་དེ་འདྲ་རེད། གསུམ་པ། བཞི་པ། ལྔ་པ་ཆ་ཚང་བཟོས་ཚར་ཡིན། ད་ཁྱེད་རང་ཚོ་གི་འདི་ཆ་ཚང་བཟོས་བཞག་རྒྱུ་བྱེད་རོགས། ད་ནི་ངས་SST་བཞག་རྒྱུ་དེ་ངས་ཆ་ཚང་ཡར་མར་ཁྱེད་རང་ཚོ་གི་འདི་ཡིག་ཆུང་སྒང་ལ་བཟོས་རོགས་ཅིག་ལབ་ཡོད་རེད་དེ་རོ། ཨ་ནི་ཁྱེད་རང་ཚོ་གི་ད་འདི་ཕབ་ལེན་བྱེད་བཟོས་རོགས་གནང་ཞུ་རྒྱུ་ཡིན། འོ་དེ་ཙམ་ཡིན། ལགས་སོ། བཀའ་དྲིན་ཆེ། རྗེས་མ་མཇལ་ཡོང་།